ནང་ན་བྲལ་དུ། དེ་གི་སེམས་འགག་ན་ཆི་ཟིག་རེད་ཟེར་ནས་ན། དེ་གི་སེམས་འགག་ན་གཙོ་བོ་ཀུན་སློང་བཅོས་རྒྱུ་བོ་དེ་རེད། དེ་གི་རེད། ཀུན་སློང་བཅོས་རྒྱུ་བོ་རེད་ནི། ད་ལྷོད་ལྷོད་ཀྱིས་བསྡད་དེ་ཁྱེར་འོང་ད་ནི་དེ་གི་རང་གི་རང་སེམས་ཐོག་བསྡད་དེ་ཡ་གར་ད་ནི་དེ་གི་ད་ངས་ཅིག་ཁི་ཞིག་དེ་གི་ཐུན་ཟིག་བཅད་དེ་ད་ནི་ཅིག་སྒོམ་ཟེར་ག་གི་ད་ནི་དེ་གི་ད་ཆི་ཟིག་གི་དོན་ན་ངས་སྒོམ་ཟེར་འདྲ་བོ་ལ། ངས་དེ་རིང་སྒོམ་རྒྱག་རྒྱུ་དེ་ཆི་ཟིག་གི་དོན་དག་ངས་སྒོམ་བསམ་ག་གོ། ངར་གི་སེམས་མ་ཞིག་དེ་གི་ལྟ་བསམ་མེད་ཞིག་བལྟས་ཁྱེར་འོང་དུས་དེ། དེ་དུས་གཅིག་གི་ཡག་ཉེས་ཅང་དེ་གི་རང་ལུང་མ་བསྟན། དེ་གི་ད་རེས་ཅང་ཁ་ཡང་མིག་ཡང་དེ་གི་ད་དེ་རིང་འདི་ན་འདི་རེད། འདི་མོ་མི་མང་ཟིག་གི་ཚེ་ཡོང་ངས་ཆོས་ཁྲིད་ཞུས་ནས་འཛུལ་ཡོང་རེད། རང་དེ་གྲབས་ཟིག་ག་དེ་གི་ཐོན་ནས་ཁྱེར་འོང་རེད། ཨ་ར་ཨ་ར། དེ་འཕྲོ་ད་ལྟ་རྣམ་པའི་ཆོས་ཁྲིད་ཞུས་ཚར་ཟིག་གི་དེ་གི་སྒོམ་རྒྱག་སྒོམ་མ་བརྒྱབ་ན་མི་ཉན་ཟེར་འདྲ་ནི། ད་དེ་གཅིག་དེ་གི་ཁྱད་གསོད་འདྲ་ཟིག་ག་ཅིག་ད་ཅི་དེ་མོ་ཟིག་མ་གཏོགས་པ་ཧ་ན་ཆེ་བོ་ཟིག་ཅིག་ག་མེད་ཀྱི་ཡིན་རྒྱུ་རེད། དེ་དེ་ཡིན་ན་ལུང་མ་བསྟན་ཟེར་འདྲ། དེ་ཅན་པོ་ཅིག་ཅིག་དེ་གི་དོན་དག་ཅིག་ག་ཡོད་ནི་མ་རེད། གཅིག་གི་ཡག་ཉེས་དེ་གི་རང་གི་ནི་མདོར་ན་དེ་གི་ཚེ་འདིའི་ཐོག་བ་ནི་དེ་གི་མདོར་ན་ཅིག་ཚེ་རིང་སྐྱིད་ནད་མེད་སྐྱིད་དེ་གི་ད་ཅིག་དེ་མོ་རེ་ཡིན་རྒྱུ་རེད། དེ་གི་ད་དེ་ཅན་པོ་མྱིང་ང་མི་དགེ་བ་ཟེར་འདྲ། དེ་གི་ཚེ་ཕྱི་མ་ལ་འདང་མ་རྒྱབ་གི་ནས་བཟུང་སྟེ་ད་དེ་མི་དགེ་བ་སྲོག་བཅད་ནི་ངོ་མ་ཚོ་དང་འདྲ་ནི་མ་རེད་བོ། ད་ནི་མི་དགེ་བ་ཟེར་འདྲ། དེ་དེ་ཟིག་གི་དེ་དོན་དག་བོ་ནི་མ་རེད་རེད། ད་ཅིག་ཁི་ཅིག་ཟིག་ཡ་ར་ཅིག་ཁི་ཅིག་ཟིག་དགའ་ན་ཆི་ཟིག་འགྱུར་རེད་ཟེར་ན། དེ་གི་དེ་བས་ཁི་ཅིག་ཟིག་དགའ་ན་ད་རང་ཅིག་དེ་གི་ཚེ་ཕྱི་མ་ཅིག་ང་དེ་འཕྲོ་དེ་གི་ཅིག་ད་ངན་སོང་གསུམ་རེ་ཚོ་མི་སྐྱེ་སྐྱེ་འདི་མོ་ཟིག་བསམ་དགོས་རྒྱུ་རེད། ད་དེ་ཡིན་ན་དེ་ཅང་བཟང་རྒྱུ་ཡོད་མ་རེད། དེ་འཇིག་རྟེན་གི་ལྷ་མིའི་ཐེག་པ་ཟེར་འདྲ། ད་དེ་བས་ཡིན་ན་ཁི་ཅིག་ཟིག་དེ་གི་གོམ་པ་སྤོས་ནི་ཡིན་ན་དེ་གི་ད་ང་རྒྱལ་དེ་དེ་གི་ད་ཚེ་འཁོར་བ་ཟེར་གྱི་འདི་དེ་གི་སྡུག་བསྔལ་གི་རང་བཞིན་རེད་ནི། ང་འདི་ནང་གི་ཡ་ར་ཐར་རེ་ད་ནི་དེ་གི་ད་ང་ཅིག་ཁི་ཅིག་ཟིག་ཐར་བ་ཟིག་ཐོབ་སོང་ན་བསམ་མེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཟིག་མེད་སོང་ན་བསམ་དགོས་རྒྱུ་རེད། དེ་ལྟ་ཡིན་ན་ད་གི་ཅང་ཨ་ཙི་བཟང་རྒྱུ་ཡོད་ནི་མ་རེད། ད་དེ་ཉན་ཐོས་ཐེག་དམན་གི་དེ་གི་དེ་བསམ་པ་ཟིག་རེད། དེ་གི་དེ་ཅང་ཨ་ཙི་བཟང་རྒྱུ་ཡོད་ནི་མ་རེད། ད་འདི་ཞིག་གི་སྐོར་དུ་དེ་རིང་ཞིག་གི་རྒྱུ་རྒྱུ་ཡི་མི་བཤད། འདི་ས་ཆ་གཞན་པ་ན་ཅིག་རེ་ཟིག་བཤད་རྒྱུ་མིན་ན་བླ་མ་རྣམ་པ་ཆ་གི་གསུང་གོ་འདྲ། ཁྱེད་ཅག་གི་སྒྲ་ཐག་འདྲ་འདི་མོ་དེ་དེ་གི་ཉོན། དོ་དོ་ཏན་ཏན་ཅིས་དེ་གི་ཆོས་སྒྲུབ་ཀྱིན་དེ་ཨ་རུ་མར་ཅིས་ནི་མི་དེ་གི་ད་རེད། དེ་གི་ད་ང་ཅག་གི་མི་སྐྱ་ཕོ་མོ་ཟིག་གི་དགའ་ད་བན་དེ་ཟིག་གི་དགའ་ངོ་མའི་ངོ་མ་ད་ཅིག་ག་ཟེ་ཅིག་ག་ཤེས་ནི་མ་རེད། མྱི་སྒེར་གི་ངོས་ནས་ཐུག་ན་ཟེ་ཤེས་ནི་མ་རེད། ད་ནི་དེ་གི་ད་སྤྱིར་བཏང་ཟིག་ག་ཅིག་དེ་གི་བན་དེ་ཟིག་གི་ཅིག་དགའ་ཅིག་ཅན་པོ་ཡེ་གི་འོ་ནི་ར། དེ་ཡིན་ན་ད་ནི་ང་ཅག་གི་ཡིན་ན་ད་ནི་དེ་གི་ད་རེད། ད་ད་རེས་གི་གོ་སྐབས་འདི་ཅིག་བ་ན་དེ་རེད་ནི་མིན་ན་ཧན་ཆོད་གི་དེ་གི་ད་འདི་མོ་གོ་སྐབས་ཡོད་རྒྱུ་མ་རེད་བསམ་མི་བསྡད་ཡོད། དེ་ཁྱེད་ཅག་གི་དེ་བས་ད་ནི་དེ་གི་ད་རེད་དེ་གི་གཟབ་གཟབ་ཅིག་རེད་ཨ། དེ་གི་ད་དེ་ཡིན་ན་ནི་དེ་གི་ང་ཅག་གི་ད་རེས་བཟེ་ནོ་དོན་ནང་ཉམས་སུ་བཟང་སུ་མི་བཟང་ཅིག་ག་ཟེ་ཤེས་ནི་མ་རེད། ད་ནི་དེ་གི་ད་ཕྱི་ཞིབ་གི་བཤད་ནི་ན་བན་དེ་ཟིག་གི་ན་རྒྱུན་འདི་ཅིག་དེ་འཕྲོ་དེ་གི་ད་རེད། ད་ཅིག་དེ་གི་དགེ་བ་ཟིག་གི་དེ་གི་ཕྱོགས་ཅིག་སྐོར་གི་ཡོད་རྒྱུ་རེད། ད་མི་སྐྱ་ཕོ་མོ་ཟིག་གི་ནི་དགེ་བ་ཟིག་གི་སྐོར་ར་ཕྱོགས་སྐོར་རྒྱུ་ཉུང་ཙམ་ཟིག་ཡིན་རྒྱུ་རེད། འཁོར་བའི་ནང་འབབ་རྒྱུ་དེ་མང་ཙམ་ཟིག་ཡིན་རྒྱུ་རེད། དེའི་དབང་དུ་བྱས་ནས་ན་ཅིག་མི་སྐྱ་ཕོ་མོ་ཟིག་གི་ན་ཁི་ཅིག་ཟིག་གཞན་དགོས་ནི་རེད་ཨ། ད་ནི་ད་དོན་གི་གཞན་ཅིག་ག་གོ་ནི་མ་རེད། ད་ནི་དེ་གི་ད་ཕྱིར་འགྲོ་ལུགས་དེ་མོ་ཟིག་རེད། དེ་དེ་ཡིན་ན་དེ་གི་དེའི་དབང་དུ་བྱས་ནས་ན་ཁྱེད་ཅག་གིས་དེ་བས་ཀྱང་ནི་དེ་གི་མ་འོངས་པ་ན་གོ་སྐབས་ཆི་མོ་གི་ཅིག་ག་ཤེས་ནི་མ་རེད། ནི་དེ་གི་འདི་ཤ་ག་དེ་གི་ནན་ཏན་གྱིས་རེད། དེ་རིགས་རེད། དེ་དེ་ཡིན་ན་ད་ཆི་བསམ་དགོས་འགྲོ་ཟེར་ན་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། འདི་ད་ཚོད་དེ་ནི་དེ་གི་ད་ངས་ད་རེས་དེ་གི་ཐུན་ཟིག་བཅད་རྒྱུ་འདི་ཕྱོགས་ཙི་ང་ཅག་གིས་སོང་ངས་ད་ནི་ནགས་རྩྭ་སོང་ངས་ཐུན་བཅད་རྒྱུ་འདི་ངས་ཐུན་ཡག་པ་ཟིག་ཆོད་ན་འདྲ་གི། ཐུན་སྡུག་པོ་ཟིག་བས་མ་ཆོད་ན་འདྲ་གི། མདོར་ན་རེད། ཆུ་ཚོད་1་ག་བསྒོམ་ན་འདྲ་གི། 2་ག་བསྒོམ་ན་འདྲ་གི། སྐར་མ་10་བས་མ་བསྒོམ་ན་འདྲ་གི། ད་ངས་དེ་རིང་བསྒོམ་རྒྱུ་འདི་མདོར་ན་དེ་གི་ད་རེས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་གི་ང་སངས་རྒྱས་དགོས་དེ་གི་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དགོས་དེ་གི། སངས་རྒྱས་པའི་ཆེད་དུ་ད་དེ་རིང་ངས་བསྒོམ་ནི་ཡིན་བསམ་མེད་ད་ནི་དེ་གི་ད་དེ་བསམ་དགོས་གི། དེ་བྱང་ཆུབ་ཀྱི་སེམས་དེ་དེ་རིང་རྒྱས་པ་ཟིག་མི་བཤད། མདོར་བསྡུས་ཟིག་དེ་གི་ཆ་གི་ཀུན་སློང་གསལ་འདེབས་ཙམ་ཟིག་མ་གཏོགས་པ་མི་བཤད་དེ། ད་སྔ་ཅིག་རེ་བཤད་ནི་ད་ད་ལོ་ང་ཅག་གི་འདི་ནས་ཆོས་ཁྲིད་བཤད་དེ་ཁྱེར་འོང་ད་ལོ་གི་དེ་གི་མྱི་ལོ་10་ཏག་ཏག་དེ་གི་ཡིན། དེ་གི་ད་10་བོ་དེ་བྱང་ཆུབ་ཀྱི་སེམས་ཏག་ཏག་ཏུ་བཤད་ད་འདྲི་དེ། དེ་དེ་ཡིན་ན་དེ་གི་ཆ་ག་ཅང་ལོ་ལོ་དེ་དེ་མྱི་གཅིག་ཡིན་རྒྱུ་མ་རེད། ཡོང་ནི་ཆོས་བྱེད་ནི་ཆ་ག་གཅིག་ཡིན་རྒྱུ་མ་རེད། ད་ནི་ད་མིན་ན་ད་ནི་མང་ཆེ་བ་དེ་གང་ནས་ཡིན་ན་དེ་གི་ད་ཅང་སྒོམ་མེད་ཆེ་རེ་གོ་མི་ཤེས་ནི་མི་ཉན་ནི་ད་དེ་གི་ད་སྔ་ཅིག་རེ་ཉན་ཡོད་རྒྱུ་རེད་རེད། དེ་རིགས་རེད། ནི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་འདི་མོ་ཟིག་དེ་གི་ཡིན་བསམ་རྒྱུ་ཆ་གི་གོ་རྒྱུ་རེད། ད་ད་དེ་གོ་ན་བཟང་གི། དེ་ཡོན་ཏན་ཆེན་པོ་ཨ་ཙི་ཟིག་རེད། ནི་མི་ལ་ལ་ཟིག་གི་ཅང་ཆི་ཟིག་ན་གོ་རྒྱུ་མ་རེད་རེད། དེ་དེ་མོ་རེད། ནི་དེ་གི་མདོ་སྲིད་ན་གནད་དོན་བྱང་ཆུབ་ཀྱི་སེམས་མ་དོན་དག་གཉིས་དོན་ཚན་གཉིས་ཚང་དགོས་འདྲི། ཁ་སང་དེ་རིང་གི་ཟེ་ཟེ་ཡིན་ན་གཅིག་དེ་ཆི་རེད་ཟེར་ན། གཅིག་དེ་འཕྲོ་དེ་གི་ད་ང་སངས་རྒྱས་སྟོན་དགོས་བསམ་མེད་དེ་སེམས་ཐག་རྦད་ཀྱིས་བཅད་དེ་ཅང་སེམས་ཐག་གཙང་བཅད་ཀྱི་སྒོ་ནས་མདོར་ན་ངས་ཆི་ཟིག་མི་དགོས་ཆི་ཟིག་དེ་གཅིག་གཏུག་སྟོན་དགོས་ན་ད་ནི་དེ་གི་ངས་ཡིན་གཅིག་མིན་གཅིག་ང་སངས་རྒྱས་མ་རྒྱས་ཐབས་ཟིག་དེ་མེད། ངས་སངས་རྒྱས་ཀྱི་ཡིན་བསམ་མེད་ཁྱེར་འོང་། དེ་དག་སེམས་ཐག་གཙང་བཅད་ཀྱི་དགོས་འདྲི་རེད། དེ་འཕྲོ་དེ་དག་དེ་དོན་ཚན་དང་པོ་རེད། དོན་ཚན་གཉིས་པ་དེ་ཁྱོད་ཆི་ཟིག་གི་དོན་ན་སངས་རྒྱས་དགོས་འདྲི་ཟེར་ན། ད་སེམས་ཅན་ཐམས་ཅད་པོ་འདི་མོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟིག་དག་ཆེ་གི། དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་དག་ད་རེས་མེད་པ་ཡེད་ཀྱི། དེའི་དོན་དུ་དག་ད་ང་སངས་རྒྱས་ཀྱི་ཡིན་བསམ་མེད་འགབ་གི་སྒོར་རྒྱུག་ཆ་གི་མར་ཤེས་ཨ། འོ་ཡ། ལོང་མི་ཡོང་དུས། འོ་དེ་ཅི་དེ་འཕྲོ་དེ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་གི་ད་ང་ སངས་རྒྱས་དགོས་བསམ་པའི་ཁྱེར་འོང་ད་ནི་ད་དེར་དགོས་འདྲི་དེ་དེའི་ཆ་རྐྱེན་གཉིས་དེ་ཚང་ཟིག་གི་བྱང་ཆུབ་ཀྱི་སེམས་ཟེར་འདྲི་ནི་དག་དེ་དག་ད་ཀུན་སློང་དེ་ཡག་ཟིག་དག་ཆོས་རེད། ཀུན་སློང་ཡག་ཆོས་ཡིས་ད་ནི་དག་ད་ནི་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི་དག་ད་རྫོགས་པའི་སངས་རྒྱས་ཟིག་དག་ཡིན་གཅིག་མིན་གཅིག་སྒྲུབ་དགོས་ཨེ་རེད། འདི་བཅོས་མ་ཟིག་གི་ཕན་ཐོགས་འགྲོ་ཅི་ཞིག་གི་དག་ད་ཆོས་ཁྲིད་དེ་ཞིག་གི་ནང་ཅིག་ཉན་ན་མི་ཡོད་དེ་ཁི་ཆི་ཟིག་མི་གོ། ད་ལ་ང་དེ་ཅང་འདི་མོ་སྟབས་བདེ་མོ་ད་ཆོས་ཁྲིད་ད་འདི་ཞིག་གི་ཁར་སང་དེ་རིང་ཁ་པར་འདི་མོ་ཆི་མོ་ཟིག་གི་ད་ཡིན་ན་ཅང་ལ་ལ་དེ་ད་ད་རུང་ཅང་དེ་ཅང་དག་དོ་སྣང་མི་ཡེད་དེ་དེ་མོ་ལྷག་ཡོད་མི་ཤེས། དེ་ཡིན་ན་ནི་དག་བྱང་ཆུབ་ཀྱི་སེམས་ཟེར་གྱི་བོ་རང་ང་ཤོབ་བཤད་དེ་ཁྱེར་འོང་ད་ནི་མི་སྒོམ་ན་སྒོམ་ཁ་ཡི་དེར་ཡི་ཤོབ་བཤད་ན་ད་དེ་གས་ད་ནི་ཐར་པའི་ཕན་ཡོན་དག་དེ་ད་རེས་ཐར་པའི་ས་བོན་ཐོབ་པའི་ད་ནི་རང་སངས་རྒྱས་ཀྱི་སྟེང་དུ་དག་ད་ས་བོན་ཐེབས་འགྱོ་འདྲེ་ནི་དེ། དེ་ཡིན་ན་ངོ་མས་ཅིག་དག་ད་རེས་ད་སྒོམ་མེད་ཁྱེར་འོང་ཨ་རུ་མ་རུ་ཡིན་ན་དེ་ད་དེ་བས་བཤད་མ་དགོས་པ་རེད། རེད། བཅོས་མ་ཟིག་ཡིན་ན་ད་ནི་དག་ད་ཕན་ཐོགས་འོང་འདྲེ། བཅོས་མ་ཟིག་ཅིག་ཕྱིར་རོགས་ཟིན་ནས་ན་ད་ཁ་ཞེ་གཉིས་མེད་ཀྱི་ཅིག་བསམ་མ་ཐུབ་ན་རང་གི་སྒོར་སྒོར་གྱི་དེར་ཡ་ར་བསམ་ཨེ་ཐུབ་མི་ཐུབ་དེ་ཡིས་ད་ནི་དག་འོ་ད་ངས་སེམས་ཅན་ཐམས་ཅད་ཀྱི་དག་ད་རེས་སྐྱེ་རྒ་ན་འཆི་གི་སྡུག་བསྔལ་དུ་ངས་འདོད་ན་མེད་པ་ཡེད་ནི་ཡིན། དག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་བ་ཟིག་ངས་བྱེད་ཀྱི་ཡིན། དེའི་དོན་དུ་ང་སངས་རྒྱས་ག་འཇུག་གི་ང་རང་གི་སངས་རྒྱས་ནི་ཡིན་བསམ་མེད། ཧ་ར་སྒོར་སྒོར་ད་དེ་རིགས་དེ་ཁ་ཞེ་གཉིས་མེད་ཀྱི་མ་བསམ་ན་ད་ནི་སྒོར་སྒོར་ད་དེ་རིགས་ད་ནི་རང་གི་རང་ང་བསམ་ག་བཞུགས་ན་དེ་དེ་མྱིང་བཅོས་མ་ཟེར་འདྲི་དེ་ངས་ཉན་ནི་རེད། དག་རེད། དེ་དེ་མོ་ཟིག་རེད། དེ་ཙམ་ཟིག་སུ་ཟིག་གི་ཡིན་ན་མི་དོན་ཟིག་ཤི་བ་ནི་མ་རེད་ནི་དེ་ཤ་གི་ད་ལྟ་ཤིང་རྩ་སོང་ཡིན། དེ་ཅི། ད་དེ་མྱིང་ང་དག་ད་རེས་སེམས་ནད། སེམས་ཀྱི་ནད་ཟེར་འདྲི་གོ། ད་ལུས་ཀྱི་ནད། ངག་གི་ནད། སེམས་ཀྱི་ནད་དག་གསུམ་དུ་སོང་འདྲི། ད་བཞི་པ་དག་གསོལ་འདེབས་ཟེར་འདྲི་རེད། དག་བཞི་པ་དག་གསོལ་འདེབས་ཟེར་འདྲི། ད་རེས་བཞི་པ་གསོལ་འདེབས་ཅན་པོ་ཡ་ར་སེམས་ཀྱི་ནད་ཀྱི་ནང་བསྡུས་ལྟར་ན་ཆོག་ནི་རེད། མིན་ནས་ཁ་ཁ་བཤད་ན་གསོལ་འདེབས་ཟེར་འདྲི། ད་གསོལ་འདེབས་ཆི་རིགས་དགོས་འདྲི་ཟེར་ན་དག་ད་རང་རང་གི་དག་མདུན་གྱི་ནམ་མཁའ་འདི་ཡ་ར་དག་ནམ་མཁའ་འདི་ན། ད་ཡང་མིན་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དག་ད་རེས་བཞུགས་ཡོད་བསམ་མ་རེད། ཡང་མིན་ན་རང་རང་སོ་སོ་དག་རྩ་བའི་བླ་མ་ད་གུ་རུ་རིན་པོ་ཆེ་གང་ཡིན་ནམ། མདོར་ན་ངོ་བོ་རང་རང་གི་རྩ་བའི་བླ་མ། ང་ཅག་གི་འདྲ་ཟིག་དེ་ན་དག་བླ་མ་ཡིད་བཞིན་ནོར་བུ། དེ་ཡང་མིན་ན་རང་རང་ཅིག་བླ་མ་རང་རང་འདྲ་མི་འདྲ་མང་བོ་ཡོད་རྒྱུ། ད་ཆ་ག་ཡོངས་རྫོགས་ན་བླ་མ་མང་ཐ་ཟིག་ཅིག་ཟིག་ཅིག་ཡོད་མ་རེད། རྩ་བའི་བླ་མ་གཅིག་ཡོད་ན་100་ཡོད་ན་1000་ཡོད་ན་ཆ་ག་ལོག་ལོག་བ་དག་སྒོམ་མེད། དེ་རིགས་དགོས་འདྲི། རྩ་བའི་བླ་མ་རྣམ་པའི་ཆི་མོ་ཟིག་དེ་ན་དེ་མོ་སྒོམ་བཞག་ན་ཆོག་འདྲི། ད་མིན་ནི་མང་ཆེ་བ་ད་ཧ་ར་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྒོམ་ན་དེ་ཡག་འདྲི། དག་དེ་འདི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་རང་གི་དག་མདུན་ན་ཡོད་བསམ་མེད་དེ་རིགས་སྒོམ་དགོས་འདྲི། སེམས་ནང་བསམ་དགོས་འདྲི། སེམས་ནང་གསལ་རོ་གཉིས་ཀྱི་སྟེང་ནི་འདྲ་ཟིག་དེ་མོ་ས་མོ་ཟིག་ས་དོ་ན་འདྲ་མིན་བཅོ་རྒྱུ་འདྲི། ད་དེ་མ་དོ་ན་ད་ནི། མདོར་ན་བློ་ཡུལ་དུ་ནི་ཡོད་བསམ་ཟིག་གི་དག་ཆོག་འདྲི་དག་རེད། དེ་དེ་མོ་རེད་ནི་དེ་བསམ་རེད། དག་དེ་དེ་བསམ་མེད་ད་ནི་དག་དེ་དེའི་སྐུ་མདུན་ནས་ཡ་ར་དག་རང་གི་དད་པ་བཞག་གི་ཁྱེར་འོང་དག་དད་པ་དག་དྲག་པོ་བཞག་གི་ད་ནི་དག་ཅང་སྙིང་ནས་མཆི་མ་ལྷུང་གི་ལུས་བ་ལྷག་བཟང་གི་དེ་མོ་དོ་ན་ཨང་དང་བོ་རབ་རེད། ད་དེ་མ་དོ་ན་ད་ནི་དེ་བློ་རྩེ་གཅིག་ཏུ་ཡ་ང་ཡ་ང་མི་ཡེད་དེ་ད་ནི་དད་པ་བཞག་གི་དག་དཀོན་མཆོག་གསུམ་མ་གསོལ་བ་བཏབ་པའི་ཁྱེར་འོང་ད་ནི་ད། དེར་དགོས་འདྲི། ཆི་ཟིག་ག་གསོལ་བ་འདེབས་དགོས་འདྲི་ཟེར་ན། ད་ད་རེས་ངས་དེ་འཕྲོ་དག་འདི་ཐུན་དེའི་ནང་དེ་ནི་དག་ངས་ཅིག་དཔེར་ན་ཁུར་གི་བྱང་ཆུབ་ཀྱི་སེམས་སྒོམ་དགོས་ན་ཆི་ཟིག་སྒོམ་དགོས་ན། འོ་སྒོམ་ཡག་ཟིག་དག་རྒྱུད་ལ་སྐྱེ་རྒྱུ། ད་ནི་དེ་འཕྲོ་དེ་རང་གི་ཐར་བ་ཐོབ་རྒྱུ། དེ་དེ་འཕྲོ་དག་ད་དཀོན་མཆོག་གསུམ་སངས་རྒྱས་བཅོམ་ལྡན་འདས་ཡིན་ན་རྩ་བའི་བླ་མས་དག་བྱིན་གྱིས་བརླབ་ཏུ་གསོལ་བསམ་མེད་ཁྱེར་འོང་དག་དེ་གསོལ་འདེབས་དག་འདོན་དགོས་འདྲི། དག་བླ་མ་ཡིན་ན་བླ་མའི་གསོལ་འདེབས་འོ་ན་དེ་བཏོན། དེ་སྟོན་པ་ཡིན་ན་དག་ད་རེས་སངས་རྒྱས་བཅོམ་ལྡན་འདས། བཅོམ་ལྡན་འདས་དེ་བཞིན་གཤེགས་པ་བརྫིས་དེ་བཏོན་ན་ཆོག་འདྲི། དེ་བཏོན་ནས་ད་ནི་དེར་ཡིས་ད་ནི་དག་དེ། དེ་མོ་ཡིས་ད་ནི་དག་ད་ཁ་ཞེ་གཉིས་མེད་ཀྱི་དག་ཆ་གི་དག་དད་པ་བྱུང་། དེ་འཕྲོ་ད་དེ་ཡུན་རིང་ཟིག་དགོས་ནི་མ་རེད། དག་ད་དེ་སྐར་མ་གསུམ་བཞི་བཞི་ལྔ་དེ་མོ་ཟིག་ཅིག་ད་ཉན་འདྲི། དག་དེ་ཡུན་རིང་ཟིག་མི་དགོས། དེ་རིགས་ཅིག་དག་དེ་དེ་ཚར་ནས་འཕྲོ་དུས་དེ་དེ་འཕྲོ་དག་ད་ང་ཞིག་གི་ནི་དག་ཡང་སྒོམ་མེད་ད་ནི་དག་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སུ་རེད་སྒོམ་འོ་ན། གུ་རུ་རིན་པོ་ཆེ་སྒོམ། རང་གི་རྩ་བའི་བླ་མ་ཅིག་ག་དག་མདོག་མ་བསྒྱུར་སྤུ་མ་བརྗེས་ཧ་ར་ཇི་ལྟ་བ་བཞིན་དུ་སྒོམ་འོ་ན། གང་ཡིན་ན་རྣམ་པའི་དག་ག་ལེ་སིར་སིར་གི་རྒྱབ་གི་དག་འོད་ཆུང་ཆུང་སྲན་འབྲུ་འདྲ་ཟིག་གི་ལོག་སོང་། འོད་ཀྱི་ཐིག་ལེ་ཟེར་འདྲི། འོད་ཆུང་ཆུང་སྲན་འབྲུ་འདྲ་ཟིག་གི་ལོག་ནས་དེ་ནས་རང་གི་དག་ད་རེས་ཚངས་བུག་གི་མ་ར་ཐིམ་མེད་ད་ནི་དག་སྙིང་དབུས་སོང་ངེ། དེ་འཕྲོ་དག་ད་རེས་དེ་རང་གི་སེམས་དང་དག་བླ་མའི་ཐུགས་ད་དབྱེར་མེད་གི་ལོག་སོང་ང་བསམ་མེད་ཁྱེར་འོང་ད་ནི་དེའི་ནང་ང་གཅིག་ཅིག་མི་བསམ་མེད་ཐམ་གི་དེ་རེས་དེ་མཉམ་བཞག་ཕྱག་རྒྱ་ཡིས་ད་ནི་དག་རྣམ་རྟོག་ཅིག་མི་སྐྱེ་ཡིས་ད་ནི་དག་ཧ་དེ་འདུག་དགོས་ནི་རེད། དག་རྣམ་རྟོག་ཅང་འདས་པ་མི་བསམ། མ་འོངས་པ་ལ་མི་བསམ། ཅིག་མི་བསམ་མེད་དག་རྣམ་རྟོག་ཅིག་མི་སྐྱེ་ཡིས་ད་ནི་ཕྱོགས་གཅིག་ག་ཅུང་འདུག་ཟེར་དགོས་འདྲི་རེད། སེམས་གི་ཅིག་མི་བསམ་མེད་དེར་ཅུང་འདུག་ཟེར་གྱི། དེ་དག་གནས་སྐབས་སུ་དེ་མོ་ཟིག་མ་གཏོགས་པ་ཅང་དག་རྫོགས་ཆེན་འདྲ་དེ་ཆ་ག་སྒོམ་མ་ཤེས་ན་ད་དེ་རིགས་ཅུང་འདུག་ཟིག་ཡིན་ན་ཉན་ནི་རེད། དེ་རྫོགས་ཆེན་འདྲ་སྒོམ་ཤེས་ན་ཐུགས་དབྱེར་མེད་སྤྲུལ་བའི་ད་རྫོགས་པ་ཆེན་པོ་སྒོམ་དགོས་འདྲི། དག་དེ་རིགས་ཀྱིས་དག་དེ་ཁི་ཆི་ཟིག་དགོས་ནི་མ་རེད། ཅི་སྐར་མ་གཅིག་འདྲ་སྐར་མ་གཉིས་འདྲ་དེ་མོ་ཟིག་ག་སྡོད་ད་ཉན་འདྲི། དག་དེ་ཅི།